see you again. དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་དང་འབྲེལ། ཕྱི་ཟླ་2པའི་ཚེས་8ཉིན་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་མཇལ་འཕྲད་གནང་སོང་། གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བྱང་ཨ་མི་རི་ཀའི་ནང་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་འདི་ཕྱི་ལོ་2022ལོའི་ཕྱི་ཟླ་4པའི་ནང་གནང་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ཡིན་པ་ལྕམ་ནན་སི་པེ་ལོ་སི་མཆོག་གི་ཐད་ཀར་མགྲོན་ཤོག་འོག་སྐབས་དེ་དུས་ཆེད་ཕེབས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཐེངས་འདིའི་མཇལ་མོལ་གནད་འགག་སྐོར་ངོ་སྤྲོད་འདི་ལྟར་གནང་གི་འདུག། ན་ནིང་དེ་སྲིད་སྐྱོང་མཆོག་ཕེབས་གནང་པ་དང་ད་རིང་དེ་ཅིག་མཇལ་འཕྲད་གནང་པ་དེ་ཚོ་ཁྱད་པར་ཅིག་ག་རེ་ཞུས་པ། ན་ནིང་ཟླ་བ་4པའི་ནང་ཕེབས་པའི་སྐབས་ལ་ང་ཚོ་དེ་གྲོས་ཚོགས་ནང་ཁྲིམས་འཆར་ཅིག་སླེབས་རྒྱུ་རེད། དེ་དུས་ཁྲིམས་འཆར་སླེབས་ཡག་བཀའ་མོལ་གནང་ཞུ་རེད། དེའི་རྗེས་ལ་ཟླ་བ་12ནང་ད་ཁྲིམས་འཆར་དེ་ཚོ་ན་ནིང་ག་ཅིག་སླེབས་རེད། ད་ད་ལྟའི་ཆ་ལ་གྲོས་ཚོགས་གསར་པ་ཅིག་ནང་ལ་ཡང་ཁྲིམས་འཆར་བོད་ཀྱི་གནད་དོན་ཐོག་ལ་ཁྲིམས་འཆར་གསར་པ་ཅིག་ཡང་བསྐྱར་ངོ་སྤྲོད་གྲོས་ཚོགས་གོང་འོག་གཉིས་ཀ་ནང་གནང་ཡོད་དུས། ལྕམ་པེ་ལོ་སི་གིས་གྲོས་ཚོགས་འོག་མའི་ཚོགས་གཙོ་གནང་པའི་སྐབས་དང་དེའི་གོང་ནས་ད་ད་ལྟ་གྲོས་ཚོགས་གོང་མའི་ཚོགས་གཙོ་གྱུར་ཚར་བ་ཡིན་པ་ཡིན་ན། བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་ནང་ནས་ཐུགས་ཁུར་ཆེ་ཤོས་བཞེས་མཁན་ཙམ་མ་ཟད། ང་ཚོ་མཉམ་དུ་ཅིག་ཐབས་ཇུས་ཐོག་ནས་ཅིག་བཀའ་བསྡུར་གནང་ས་ཡིག་ཅིག་འདི་ཆགས་བསྡད་ཡོད། དེ་ཡིན་དུས་ད་རིང་སྲིད་སྐྱོང་མཆོག་འདིར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཁོང་མཉམ་དུ་དམིགས་སུ་བཀར་ནས་ད་རེས་ཁྲིམས་འཆར་དེ་དང་དེ་དང་མཉམ་དུ་དེ་ལས་རྒྱ་ཆེ་བ་ད་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀ་གཞུང་དང་གྲོས་ཚོགས་ནས་ག་རེ་གནང་དགོས་ཡོད་མེད་དང་གནང་ཐབས་ཡོད་མེད་དེ་ཚོའི་ཐོག་ལ་བཀའ་བསྡུར་གནང་སོང་། དེ་ཡང་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཨ་མི་རི་ཀའི་ནང་གི་འཚམས་གཟིགས་ཁྲོད་ཨ་མི་རི་ཀའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛ་ར་ཛི་ཡ་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་སུ་ཕེབས་ཏེ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཡོང་ཐབས་གཙོ་བོར་གྱུར་པའི་བོད་ཀྱི་གནད་དོན་དང་འབྲེལ་བའི་ཞུ་སྐུལ་གནང་གི་ཡོད་པ་རེད། ཡང་མཇལ་འཕྲད་འདིའི་ཁྲོད་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲིས་སི་མིད་ལགས་དང་མཇལ་འཕྲད་གནང་སོང་། We're talking about doing that right now. Yeah, very hopeful. Very hopeful. འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀྲིས་སི་མིད་ལགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གྲོས་ཚོགས་སུ་བཏོན་པ་ལྟར་ཁྲིམས་སུ་གཏན་འབེབས་ཡོང་བའི་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས་གསུངས་ཀྱི་འདུག། We need to re-energize our efforts to help the people of Tibet. ཁོང་གིས་ད་དུང་སྲིད་སྐྱོང་ལྷན་དུ་ད་རེས་ཚོགས་འདུ་འདི་ཡི་ཁྲོད་བོད་ནང་གི་ཛ་དྲག་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཅས་སྤྱི་ཡོངས་ནས་བོད་དོན་སྐོར་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་སོང་ལ། You know, human rights are so extremely important in the United States of America, and we call on our European allies and others to join us. ཡང་ཁོང་གིས་ཨ་རི་ཙམ་མ་ཟད་ཡུ་རོབ་དང་འཛམ་གླིང་མཐུན་ཕྱོགས་རྒྱལ་ཁབ་ཚང་མ་མཉམ་འབྲེལ་གྱིས་ནུས་པ་མཉམ་སྤུངས་བྱས་ཏེ། རྒྱ་ནག་གཞུང་གི་མནར་གཅོད་འོག་མྱོང་བཞིན་པའི་བོད་མི་དང་མི་རིགས་གཞན་ཚང་མར་རྒྱབ་སྐྱོར་གནང་དགོས་པའི་སྐུལ་མ་གནང་སོང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་2པའི་ཚེས་2ནས་འགོ་འཛུགས་ཀྱིས་ཚེས་པ་17བར་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ནང་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་རིང་། བོད་མི་གནས་ཡུལ་ས་གནས་དགུ་ཙམ་གྱི་ནང་བོད་མི་ཚོ་དང་མཇལ་འཕྲད་གནང་དང་གནང་མུས་ཡིན་པ་དང་། དེ་ནས་རིམ་བཞིན་ཁེ་ན་ཌའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད་འདུག། ད་རེས་གནས་ཚུལ་འདི་ས་གནས་ནས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་དང་པར་པ་རྟ་མགྲིན་དབང་ཕྱུག་ལགས་གཉིས་ཡིན།